བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། མངའ་བདག་ཁྲི་རལ་པ་ཅན། བདུད་བློན་ཚོར་གདོང་ལེན་བྱས་ཏེ་ཡབ་མེས་ཀྱི་བཀའ་སྲོལ་རྒྱུན་འཛིན། ཁྲི་གཙུག་ལྡེ་བཙན་རལ་པ་ཅན་སྐུ་ནར་མ་སོན་པའི་སྐབས་ཤིག་ལ། གློ་བུར་དུ་ཡབ་ཁྲི་ལྡེ་སྲོང་བཙན་གྱི་སྐུ་ཚེ་ལ་བར་ཆད་བྱུང་བས། དུས་ཡུན་གང་འཚམ་རིང་ཕོ་བྲང་ནང་ཤིན་ཏུ་ཟིང་ཟིང་དུ་གྱུར་ཅིང་། བློན་ཆེན་ཚོའི་ནང་རྒྱལ་པོ་བཀྲོངས་མཁན་སུ་ཡིན་ཐད་རྙོག་གླེང་སྣ་ཚོགས་ཡོད་པའི་ཐོག་བློན་ཆེན་ཚོའི་བར་ལ་ཆོས་ལུགས་ཀྱི་དད་མོས་མི་འདྲ་བ་དང་། ཆབ་སྲིད་ཀྱི་ཐད་ལྟ་ཚུལ་མི་མཐུན་པ་སྣ་ཚོགས་ཡོད་སྟབས། རྒྱལ་སྲས་རྣམས་ལས་སུ་ཞིག་བོད་ཀྱི་རྒྱལ་ཁྲིར་འགོད་རྒྱུའི་ཐད་བསམ་ཚུལ་མི་མཐུན་པའི་འགལ་བ་སྣ་ཚོགས་ཡོད་པ་སྨོས་མ་དགོས་པ་རེད། སྐབས་ཤིག་ནས་ལྟ་ཚུལ་མི་མཐུན་པ་དེ་དག་ཅུང་ཇེ་གསལ་དུ་གྱུར་པས་ཕོ་བྲང་ནང་ཁུལ་དུ་མངོན་གསལ་གྱི་འགལ་ཟླའི་སྣང་ཚུལ་ཞིག་བྱུང་སྟེ། སྦས་སྟག་སྣ་སོགས་ལྟ་ཕྱོགས་མཐུན་པའི་བློན་པོ་འགའ་ཤས་ཀྱིས་དར་མ་འུ་དུམ་བཙན་པོ་སྲས་ཁྲི་གཙུག་ལྡེ་བཙན་ལས་སྐུ་ན་བགྲེས་པ་ཡིན་པ་དང་། ཡབ་ཀྱི་ཚབ་ཏུ་རྒྱལ་སྲས་སྐུ་བགྲེས་པ་སུ་ཡིན་པ་དེ་རྒྱལ་སར་འགོད་དགོས་པ་ནི་སྲོལ་རྒྱུན་གྱི་འགྲོ་ལུགས་ཤིག་ཀྱང་ཡིན། ཞེས་ཟེར་ནས་དར་མ་འུ་དུམ་བཙན་པོ་རྒྱལ་སར་འགོད་དགོས་པའི་བསམ་ཚུལ་བཏོན་ཏེ། དར་མ་འུ་དུམ་བཙན་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལ། དར་མ་འུ་དུམ་བཙན་པོས་ཀྱང་རྒྱབ་སྐྱོར་བྱེད་པའི་བློན་པོ་ཚོའི་རེ་འདུན་ལྟར། རང་ཉིད་རྒྱལ་པོ་བྱེད་འདོད་ཡོད་པའི་རྣམ་འགྱུར་མངོན་གསལ་དུ་སྟོན་གྱི་ཡོད། འོན་ཀྱང་། ཕོ་བྲང་ནང་གི་བློན་པོ་མང་ཆེ་བས་བསམ་ཚུལ་དེ་ལས་ལྡོག་སྟེ། རྒྱལ་སྲས་ཁྲི་གཙུག་ལྡེ་བཙན་རྒྱལ་སར་འགོད་རྒྱུར་རེ་བ་བྱེད་ཀྱི་ཡོད་པ་རེད། ཕོ་བྲང་ནང་གི་བསམ་ཚུལ་མི་མཐུན་པའི་འགལ་བ་འདི་དག་ནི། རྒྱལ་སྲས་ཆེ་ཆུང་སུ་ཞིག་རྒྱལ་སྲིད་ལ་འགོད་མིན་གྱི་གནད་དོན་རྐྱང་པ་ཞིག་མ་ཡིན་པར། ཆབ་སྲིད་ཀྱི་ལྟ་ཚུལ་མི་མཐུན་པ་དང་། ཤོག་ཁག་གི་འགལ་ཟླའི་རྩོད་གླེང་། བོན་དང་ནང་ཆོས་བར་གྱི་འགལ་ཟླའི་གནས་སྟངས་བཅས་དང་འབྲེལ་བ་གཏིང་ཟབ་ཡོད་པ་ཞིག་ཡིན། ལྷག་པར་དུ། ཤ་ཚ་ཅན་གྱི་བློན་པོ་མང་ཆེ་བས་དར་མ་འུ་དུམ་བཙན་པོ་ནི་ལེགས་ཉེས་ཀྱི་འཇུག་ལྡོག་ལ་བློ་རྨོངས་ཤིང་། རྒྱུན་དུ་ཆང་དང་བུད་མེད་རྐྱང་པ་ལ་མགོ་འཁོར་ནས་སྡོད་པ་ལས། རྒྱལ་སྲིད་སྐྱོང་བའི་ནུས་པ་མེད་མཁན་ཞིག་ཡིན་པ་གསལ་པོར་ཤེས་ཀྱི་ཡོད་སྟབས། རྒྱལ་ཁབ་དང་འབངས་མི་སེར་གྱི་བདེ་དོན་ལ་འགན་འཁུར་ཏེ། དར་མ་འུ་དུམ་བཙན་པོ་རྒྱལ་ཁྲིར་འགོད་རྒྱུར་མཐའ་གཅིག་ཏུ་དགག་བྱ་བྱེད་ཀྱི་ཡོད་པ་རེད། དངོས་ཡོད་གནས་ཚུལ་ལ་དར་མ་འུ་དུམ་བཙན་པོ་ནི་རྒྱལ་པོའི་སྲས་སུ་འཁྲུངས་པ་ཙམ་མ་གཏོགས། རང་ངོས་ནས་མི་ནུས་མེད་དང་འཇོན་ཐང་མེད་མཁན་ཞིག་ཡིན་པའི་ཐོག་སྡིག་སྤྱོད་ལ་དགའ་བའི་མི་གཤིས་གདུག་རྩུབ་ཅན་ཞིག་ཀྱང་ཡིན་པས། རྒྱལ་སྲས་འདི་བོད་ཀྱི་རྒྱལ་པོར་བསྐོས་ན། དེ་སྔའི་ཡབ་མེས་གོང་མ་མང་པོའི་རིང་སྐུ་ལས་བསྐྱོན་ནས་བསྐྲུན་པའི་བོད་ཀྱི་ཆོས་སྲིད་རིག་གཞུང་དང་བཅས་པ་འཐོར་བཤིག་ཉམས་དམས་སུ་འགྲོ་རྒྱུ་ངེས་པར་མ་ཟད། བོད་ཀྱི་སྐྱེ་འགྲོ་རྣམས་སྡུག་ལ་སྦྱོར་ངེས་ཡིན་པའི་དངངས་སྐྲག་ཆེན་པོ་ཞིག་མང་ཚོགས་ཁྲོད་ཀྱི་བསམ་ཤེས་ཅན་འགའ་ཤས་ལ་ཡང་ཡོང་གི་ཡོད། ཡིན་ན་ཡང་། རྒྱལ་སྲས་ཁྲི་གཙུག་ལྡེ་བཙན་ནི། གཅེན་འུ་དུམ་བཙན་པོའི་གཤིས་ཀ་དང་གཏན་ནས་མི་འདྲ་བར། སྐུ་ན་གཞོན་དུས་ནས་ཕོ་བྲང་ནང་གི་ཆབ་སྲིད་ཀྱི་ལས་དོན་ཐོག་དེ་ཙམ་ཐུགས་སྣང་མཛད་མཁན་ཞིག་མིན་ལ། རྒྱུན་དུ་ཕོ་བྲང་ཕྱི་ལོགས་ཀྱི་མང་ཚོགས་དཀྱུས་མ་ཚོ་དང་འགྲོགས་འདྲིས་མཛད་ཅིང་། ཉམ་ཐག་སྐྱོ་བོའི་རིགས་ལ་ཅི་ཐུབ་ཀྱིས་ཕན་ཐོགས་དང་རོགས་རམ་བྱས་པ་ལས། ཆབ་སྲིད་ཀྱི་ཤོག་ཁག་དང་དཔུང་སྒྲིག་བྱ་རྒྱུར་གཏན་ནས་དགའ་མོས་མེད་མཁན་ཞིག་ཡིན། རྒྱལ་སྲིད་ཀྱི་དབང་དང་འབྱོར་པ་ལ་འཐབ་རྩོད་བྱེད་པ་ནི། རྒྱལ་སྲས་ཁོང་གི་ཐུགས་གཤིས་ལ་རྩ་བ་ནས་མ་གྲུབ་པ་ཞིག་ཡིན་པས། ཡབ་རྒྱལ་པོའི་སྐུ་ཚེ་ལ་བར་ཆད་བྱུང་བའི་རྗེས་སུ་ཡང་ཁྲི་གཙུག་ལྡེ་བཙན་གྱི་བསམ་པར། མང་པོས་སུ་ལ་མོས་པ་བྱེད་པ་དེ་ཉིད་རྒྱལ་པོར་བསྐོ་དགོས་པ་མ་གཏོགས། རང་གི་ངོས་ནས་རྒྱལ་པོའི་ཁྲི་ལ་འཐབ་རྩོད་བྱ་དགོས་པ་སྙམ་པ་ཞིག་རྨི་ལམ་ལ་ཡང་འཁོར་མྱོང་མེད་པ་ཞིག་རེད། འོན་ཀྱང་ཡབ་རྒྱལ་པོའི་ཕྱག་གཡས་གཡོན་ལྟ་བུའི་བློན་ཆེན་བྱས་པ་ཅན་བྲན་ཀ་དཔལ་གྱི་ཡོན་ཏན་དང་། ཉང་ཏིང་འཛིན་བཟང་པོ་སོགས་བློན་ཆེན་རྒན་གྲས་མང་པོ་ཞིག་གིས། རྒྱལ་སྲས་ཁྲི་གཙུག་ལྡེ་བཙན་རྒྱལ་ཁྲིར་འགོད་རྒྱུར་འབད་བརྩོན་གནང་གི་ཡོད་པར་བརྟེན། ཕོ་བྲང་ནང་ཁུལ་དུ་རྒྱལ་སྲས་གཉིས་ཀྱི་རྒྱབ་སྐྱོར་ཤོག་ཁག་གཉིས་སུ་གྱེས་ཏེ། འགལ་ཟླ་ཉིན་རེ་བཞིན་ཚབས་ཆེ་རུ་འགྲོ་བཞིན་ཡོད་པ་རེད། དེར་བརྟེན། ཁྲི་གཙུག་ལྡེ་བཙན་གྱི་བསམ་པར། ཤོག་ཁག་ལྟ་བུའི་འགལ་ཟླ་འདི་ཚབས་ཆེ་རུ་ཕྱིན་ན། སྤྱི་སྒེར་སུ་ལ་ཡང་ཕན་ཐོགས་མེད་པས། དེ་ལས་རང་ཉིད་ཀྱི་རྒྱལ་ཁྲི་འཐབ་རྩོད་བྱ་རྒྱུ་མིན་ལུགས་གསལ་སྟོན་བྱས་ན་ལེགས་པའི་དགོངས་ཚུལ་བྱུང་སྟེ། རྒྱལ་ཁྲིར་སུ་ལ་འདོད་པ་ཡོད་པའི་རྒྱལ་སྲས་དེ་བསྐོས་ན་ལེགས། ང་རྒྱལ་ཁྲིར་འདུག་པའི་མོས་པ་མེད། ཅེས་རང་གི་དགོངས་ཚུལ་ཞལ་གསོང་པོས་གསུང་གི་ཡོད། རྒྱུ་མཚན་དེའི་དབང་གིས་བློན་ཆེན་འགའ་ཤས་རྒྱལ་སྲས་ཀྱི་སར་ཆེད་དུ་བཅར་ཏེ། རྒྱལ་སྲས་མཆོག་དབང་དང་འབྱོར་པ་ལ་འདོད་པ་མེད་པའི་དབང་དུ་བྱས་ཀྱང་། ད་ལྟ་རྒྱལ་སྲས་རྣམ་གཉིས་ལས་སུ་ཞིག་རྒྱལ་ཁྲིར་འགོད་རྒྱུ་ནི། ཁྱེད་རྣམ་གཉིས་གཅིག་པུའི་ཁེ་ཕན་དང་འབྲེལ་བའི་གནས་ཚུལ་རྐྱང་པ་ཞིག་གཏན་ནས་མིན། འདི་ནི་མ་འོངས་པའི་བོད་རྒྱལ་ཁབ་ཀྱི་དར་རྒུད་དང་། འབངས་མི་སེར་གྱི་ལས་དབང་ལ་འབྲེལ་བ་དམ་ཟབ་ཡོད་པ་ཞིག་ཡིན་པར་མ་ཟད། ཡབ་མེས་གོང་མ་ཚོའི་དཀའ་སྤྱད་ལས་བྱུང་བའི་སྲོལ་རྒྱུན་བཟང་པོ་རྒྱུན་འཛིན་ཐུབ་མིན་གྱི་གལ་གནད་ལ་ཐུག་པ་ཞིག་ཀྱང་ཡིན་པས། རྒྱལ་སྲས་ཁྱེད་ཅིས་ཀྱང་རྒྱལ་ཁྲིར་ཕེབས་དགོས། ཞེས་པའི་སྙན་སྐུལ་ལན་མང་པོ་མཛད་ཀྱི་ཡོད། རྒྱལ་སྲས་ཀྱི་བསམ་པར། གནས་ལུགས་ནི་བློན་ཆེན་ཚོས་གསུངས་པ་དེ་ལྟར་ཡིན་པའི་དབང་དུ་བཏང་ཡང་། རང་ཉིད་གཅེན་པོ་འུ་དུམ་བཙན་གྱི་ཁ་གཏད་དུ་ལངས་ཏེ། སྤུན་མཆེད་བར་རྒྱལ་སྲིད་འཐབ་རྩོད་ཀྱི་འགལ་ཟླ་བཟོ་དགོས་པ་ནི་སེམས་ཀྱིས་མི་བཟོད་ལ། མི་ཆོས་ཀུན་སྤྱོད་དང་འགལ་བ་ཞིག་ཀྱང་ཡིན་པས། རང་ཉིད་འཐབ་རྩོད་ཀྱི་གཡུལ་འཁྲུག་འདིའི་ནང་གཏན་ནས་ཞུགས་མི་རུང་སྙམ་ནས། བློན་ཆེན་ཚོའི་སྙན་ཞུ་དང་རེ་སྐུལ་ལ་དང་ལེན་གཏན་ནས་བྱེད་ཀྱི་མེད་པ་རེད། དེར་བརྟེན། རྒྱལ་སྲས་རང་ཉིད་ལ་ཤིན་ཏུ་བློ་སེམས་དཀར་བའི་བློན་ཆེན་བྲན་ཁ་དཔལ་ཡོན་ཉིན་ཞིག་རྒྱལ་སྲས་ཀྱི་སར་ཆེད་དུ་བཅར་ཏེ། གལ་སྲིད་དར་མ་འུ་དུམ་བཙན་པོ་རྒྱལ་སར་འཁོད་ན། བློན་ངན་ཚོས་ཁོའི་དབང་ཤེད་ལ་བརྟེན་ནས་བསྟན་པ་ཉམས་དམས་སུ་གཏོང་ངེས་པ་མ་ཟད། ལས་ངན་སྣ་ཚོགས་བརྩམས་ཏེ་བོད་ཁམས་ཕུང་ལ་སྦྱོར་ངེས་ཡིན་པས། གནས་ལུགས་འདི་རྒྱལ་སྲས་ཁྱེད་ཀྱིས་ཀྱང་ངེས་པར་མཁྱེན་དགོས། འོན་ཀྱང་རྒྱལ་སྲས་ཁྱེད་ཀྱིས་བསྟན་པ་ཉམས་ཀྱང་ཉམས། བོད་ཁམས་ཕུང་ཡང་ཕུང་། ཡབ་མེས་ཀྱི་བཀའ་སྲོལ་བཤིག་ཀྱང་བཤིག། ང་ལ་ཡ་ང་དང་ཕངས་སེམས་གང་ཡང་མེད་ཅེས་གསུང་རྒྱུ་ཡིན་ན། གྲྭ་རྒན་ང་ལ་དམིགས་བསལ་འགན་དུ་འཁྲི་བ་གང་ཡང་མེད་པས། ང་བན་རྒན་སང་ཉིན་ཕོ་བྲང་ནས་ཐོན་ཏེ་རི་ཁྲོད་འགྲིམ་རྒྱུ་ཡིན། རྒྱལ་སྲས་ཁྱེད་ཀྱིས་རྒྱལ་སྲིད་སྐྱོང་མིན་ཁྱེད་རང་གི་ཐུགས་འདོད་ལྟར་ཅི་དགར་མཛོད། ཅེས་སོགས་མཐའ་ལ་དཀར་བའི་སྐད་ཆ་འཇམ་རྩུབ་སྣ་ཚོགས་ཞུས་པ་རེད། སྐབས་དེར་རྒྱལ་སྲས་ཁྲི་གཙུག་ལྡེ་བཙན་གྱི་བསམ་པར། བོད་ཀྱི་ཆོས་སྲིད་ལ་ལྷག་བསམ་རྣམ་དག་ཡིན་པའི་བློན་ཆེན་ཁོང་རྣམ་པས་གསུངས་པ་ཤིན་ཏུ་བདེན། རྒྱལ་ཁབ་སྤྱིའི་ཆོས་སྲིད་ཀྱི་ལས་དོན་གྱི་ཐད་ནས་བསམ་ན། གཅེན་གྱི་རེ་འདུན་དང་བསྟུན་ཐབས་བྱ་དགོས་པ་དེ་ཙམ་གལ་ཆེན་པོ་གང་ཡང་མ་ཡིན་ལ། བོད་ཁམས་སྤྱིའི་བདེ་སྡུག་བློས་བཏང་བྱེད་མི་རུང་བ་མ་ཟད། བློན་པོ་དྲིན་ཆེན་ཚོའི་རེ་བ་སྟོང་ཟད་བྱ་བ་ནི་དེ་བས་ཀྱང་མི་རུང་བ་ཡིན། རང་ཉིད་ལ་རྒྱལ་ཁྲི་དང་མཚན་སྙན་གྱི་དགོས་མཁོ་ཡོད་མེད་གང་ལྟར་ཡང་། འབངས་མི་སེར་གྱི་བདེ་སྐྱིད་དང་། ཡབ་མེས་གོང་མ་རྣམས་ཀྱི་དཀའ་སྤྱད་ལས་བྱུང་བའི་སངས་རྒྱས་ཀྱི་བསྟན་པ་ཉམས་དམས་སུ་འགྲོ་བར་ཤིན་ཏུ་བློ་འཚབ་ཆེ། དེ་དག་གི་ཆེད་དུ་རང་ཉིད་ཀྱི་ནུས་པ་ཡོད་ཚད་འདོན་རྒྱུ་དུས་ལ་བབ་པ་ཡིན་ངེས་པས། བློན་འབངས་མང་ཆེ་བའི་རེ་སྐུལ་དང་ཞུ་འབོད་ཞུས་པ་ལྟར། རང་ཉིད་རྒྱལ་སར་འཁོད་རྒྱུ་ཡིན་པའི་བློ་ཐག་བཅད། འདི་ལྟར་ཁྲི་གཙུག་ལྡེ་བཙན་གྱི་བསམ་བློ་གཏོང་ཕྱོགས་ལ་འགྱུར་བ་ཕྱིན་ཏེ། བློན་ཆེན་ཚོའི་རེ་འདུན་ལྟར་རྒྱལ་ཁྲིར་འཁོད་རྒྱུའི་ཐག་གཅོད་མཛད་པ་ན། རྒྱལ་སྲས་རལ་པ་ཅན་ལ་སྔར་ལས་ཀྱང་རྒྱབ་སྐྱོར་ཇེ་མང་དུ་གྱུར་ཏེ། སྦས་སྟག་སྣ་སོགས་ཀྱི་ཇུས་ངན་ལམ་ལྷོང་ཡོང་བའི་རེ་བ་མེད་པར་གྱུར་པ་རེད། དུས་ཚིགས་བཟང་བའི་ཉིན་ཞིག་ལ། ལྷ་སའི་ཕོ་བྲང་དམར་པོར་ཁྲི་སྟོན་གྱི་མཛད་སྒོ་རྒྱ་ཆེར་ཚུགས་ཏེ། ཁྲི་གཙུག་ལྡེ་བཙན་རལ་པ་ཅན་དངོས་སུ་རྒྱལ་ཁྲིར་ཕེབས་པའི་དགའ་སྟོན་རྒྱ་ཆེར་ཞུས། ཉིན་དེ་ནས་བཟུང་ཁྲི་གཙུག་ལྡེ་བཙན་རལ་པ་ཅན་ནི་བོད་ཁམས་ཡོངས་ལ་མངའ་དབང་བསྒྱུར་བའི་རྒྱལ་པོ་ཞིག་ཏུ་གྱུར་པ་རེད། འོན་ཀྱང་། ཁོང་ནི་སྔར་བཞིན་ཆེ་ཚུགས་དང་དཔོན་ཉམས་མི་མཛད་པར། རང་ཉིད་ལ་ཡིད་ཆེས་དང་རེ་བ་བཅོལ་བའི་འབངས་མི་སེར་གྱི་ཁེ་ཕན་དང་བདེ་སྐྱིད་ནི། ལས་དོན་ཡོད་ཚད་ནང་གི་རྩ་དོན་ཆེ་ཤོས་སུ་བཟུང་སྟེ། ཆོས་སྲིད་ཀྱི་ལས་དོན་གང་འདྲ་ཞིག་བརྩམས་ཀྱང་རུང་། རྩ་དོན་དེ་ལས་མ་བརྒལ་བ་གཙོ་གནད་དུ་བཟུང་སྟེ་ཧུར་བརྩོན་ཆེན་པོ་མཛད་ཀྱི་ཡོད་པ་རེད། བཙན་པོ་ཁྲི་གཙུག་ལྡེ་བཙན་རལ་པ་ཅན་གྱིས་འབངས་མི་སེར་གྱི་བསམ་བློ་དང་ཀུན་སྤྱོད་ཀྱི་སློབ་གསོ་གོང་འཕེལ་གཏོང་བ་ནི། རྒྱལ་ཁབ་ཀྱི་དཔལ་འབྱོར་དང་དམག་དོན་ལས་ཀྱང་གལ་གནད་ཆེ་བར་ངོས་འཛིན་མཛད་ཀྱི་ཡོད། བཙན་པོ་ཁོང་གིས་མིའི་དོན་དམ་གྱི་མཛེས་སྡུག་ནི། ཕྱིའི་པགས་པའི་སྟེང་ནས་འཇོག་རྒྱུ་ཞིག་མ་ཡིན་པར། མི་རང་ཉིད་ཀྱི་ཀུན་སྤྱོད་ཀྱི་ཐོག་ནས་འཇོག་དགོས་པ་ཡིན་པས། ཀུན་སྤྱོད་མི་ཆོས་དང་མཐུན་པའི་བག་ཡོད་པ་ཞིག་དགོས་ལ། དེ་བས་ཀྱང་མིའི་ཟད་མཐའ་མེད་པའི་སྟོབས་ཤུགས་ནི། གཟུགས་མེད་ཀྱི་བསམ་བློ་ལས་བྱུང་བ་ཡིན་པས། མི་རེ་རེས་རང་ཉིད་ཀྱི་བསམ་བློ་ལ་རང་ངོས་ནས་དག་ཐེར་དང་སྐྱོན་སེལ་བྱས་ཏེ། མཚམས་མ་ཆད་པར་གོང་འཕེལ་གཏོང་དགོས། ཞེས་རྒྱུན་གྱི་ལམ་སྟོན་གྱི་གཙོ་གནད་དུ་མཛད་ཀྱི་ཡོད་པ་རེད། བཙན་པོ་ཁྲི་གཙུག་ལྡེ་བཙན་གྱི་ཤིན་ཏུ་གཏིང་ཟབ་པའི་སློབ་གསོའི་དགོངས་དོན་དེ་ཅི་ནུས་ཀྱིས་ལག་བསྟར་མཛད་པ་ལ་བརྟེན་ནས། སྐབས་དེའི་བོད་ཁམས་སྤྱིའི་གནས་སྟངས་ནི། རྗེ་འབངས་ལ་བྱམས་ཤིང་འབངས་རྗེ་ལ་གུས་པ། གྲོགས་གཞུང་བཟང་། གཉེན་ཤ་ཚ། ཁྱིམ་བག་དྲོ། མི་རྣམས་ཕན་ཚུན་མཛའ་ཞིང་བརྩེ། ལོ་དང་ཟླ་བ་མང་པོའི་རིང་ཕྱུགས་ཟོག་མ་བསྡུས་ཀྱང་བོར་སྟོར་མི་འབྱུང་བས། འབྲི་ཡན་སྣ་མེད་དང་རྟ་ཡན་སྒྲོག་མེད་ཅེས་པའི་གཏམ་ཡང་དུས་དེ་ནས་བྱུང་ཞིང་། སྐབས་དེ་དག་ཏུ་བོད་ཀྱི་འབངས་མི་སེར་རྣམས་བདེ་སྐྱིད་ཀྱི་དཔལ་ལ་སྤྱོད་པས། བཙན་པོ་ཁོང་ཤིན་ཏུ་སྐྱིད་པའི་གདུང་རབས་ཀྱི་གྲས་སུ་བགྲངས་པ་ཡིན།